དེ། ང་གཉིས་ལྟ་ཞོན་ཅང་ཉན་ཉན་ལས་ཁོང་ཚོ་མོ་ར་བཏང་ཉན་དུ་འདོད་ལས་མི་འདུག་ཡོང་འགྲོ་ཡོད་རེད་ཡོང་འགྲོ་རེད། ད་བྲེལ་མ་བྱེད་ད། དེ་དེ་ཡོང་གི། པཱ་ལགས་ཨ་མ་ལགས། ང་གཉིས་ཀས་ཁྱེད་རང་གཉིས་ལ་ཧང་གོ་ཉོ་ག་ཕྱིན་པ་ཡིན་ད། རེད་ལ་པཱ་ལགས་ཨ་མ་ལགས། དེའི་ལམ་ཁ་གང་དུས་ཚོད་ཏིག་ལས་སོང་། ཨ་ཙི། ངས་ཁྱེད་རང་ཚོ་རྟག་པར་གཟིགས་མི་འདུག་པས། དངུལ་གང་བྱུང་བྱུང་མ་གཏོར། དེ་ད། ཧང་གོ་སྐད་གྲགས་ཞེ་པོ་བྱས་གོང་ཞེ་པོ་ཞིག་སྤྲད་པས་ནི་རྐང་པ་ལ་ནི་བདེ་མི་འདུག་པཱ་ལགས། དེ། ལོ་100་ཕར་འགྲོ། ལོ་100་ཕར་འགྲོ་ཧང་གོ་ཡིན་ན་ཉོ་སྟངས་ནོར་ཡོད་མ་རེད། རྩེ་གྲ་ཆོག་རེད། དེ་ད། ངས་ལོ་3་ལྷག་ཙམ་གོན་མི་ད། ད་དུང་ད་ལྟ་ལོ་100་ཕར་འགྲོ་ཧང་གོ་ནང་ནས་གཞོན་ནུའི་ཧང་གོ་དང་སྤུ་གུའི་ཧང་གོ་ཡག་པོ་ཞེ་པོ་བཟོས་ཤག་ངས་ཁྱེད་རང་ཚོ་ལ་ཉོས་ཡོད་ཡ། ཡ་གོན་བྱས་ཚོད་ལྟ་བྱེད་ད། ལགས་སེ་པཱ་ལགས། པཱ་ལགས། ཧང་གོ་དེ་བདེ་པོ་ཞིག་འདུག་ག་བཟོ་ལྟ་དཔེ་གསར་ཞིག་འདུག་རེད་ཤག་པཱ་ལགས། པཱ་ལགས་ཁྱེད་རང་བདམས་རྒྱུ་ཧང་གོ་དེ་དངོས་གནས་ཡིན། རྩེ་གྲ་འདུག་ག་ལྟོས་དང་། ང་རང་ཚོ་མི་ཚང་གཅིག་གི་མི་རེད་རེད་ལ། ཚང་མས་ཧང་གོ་དེ་དགའ་པོ་བྱེད་འདུག་ཨ། ང་དེ་དགའ་པོ་བྱེད་ཡ་དེ་གཙོ་བོ་དེ་བདེ་པོ་གཅིག་པོ་མ་རེད་ད། ལྟོས་དང་། ང་དེ་མིང་དེ་ལོ་100་ཕར་འགྲོ། ལོ་100་ཐམ་པ་ཕར་འགྲོ་བོ་བྱས་སྡོད་ཟེར་བ་རེད། བྱས་ཙང་ང་ཚོ་ལོ་100་ཕར་འགྲོ་ཧང་གོ་དེ་གོན་བྱས་སྒོར་གཞས་སྐྱིད་པོ་རྒྱག་ག་འགྲོ། བདེ་སྐྱིད་ཀྱི་འཚོ་བ་ལོ་100་ཕར་འགྲོ། ལོ་100་ཕར་འགྲོའི་ཞབས་ཞུའི་ཁ་པར་ཨང་གྲངས་6616661།